འཛིན་གྲྭ་11པའི་སློབ་གཉེར་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་དེ་རིང་སློབ་ཚན་དམིགས་བསལ་སློབ་ཚན་མ་ཁྲིད་པ་བྱས་ནས། དེ་རིང་ག་རེ་ཡིན་ཟེར་ལབ་པ་ཡིན་ན། ཉན་རྩལ། ཉན་རྩལ། ཉ་ན་ཉན། ར་ཙ་བཏགས་རྩ། ལ་རྩལ། ཉན་རྩལ། ལི་སི་ནིང་ཟེར། ཁྱོད་རང་ཚོ་ཨིན་ཇི་སྐད་ལི་སི་ནིང་ཟེར་དོ་དེ། ཁ་སང་ཚོད་ལྟ་བྱས་ཡིན། ག་རེ་ཟེར་ན་ང་ཚོ་ཉན་རྩལ་དེ་མེད་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་སློབ་ཚན་ཁྱོན་འཇགས་རོགས་བྱེད་ཀྱི་ཡོད་མ་རེད་བ། ཉན་ཡག་གི་གོམས་གཤིས་དེ་ཡོད་པ་ཡིན་ན་སློབ་ཚན་མང་པོ་ཅིག་འཇགས་འགྲོ་གི་ཡོད་རེད་བ། རྒྱུ་མཚན་དེ་ལ་བརྟེན་ནས་ཉན་རྩལ་ཨིན་ཇི་སྐད་ལི་སི་ནིང་ཟེར་དེ་གལ་ཆེན་པོ་རེད། སྤྱིར་བཏང་ང་ཚོ་སློབ་ཚན་ཁ་ཤས་ལྷག་ཡོད་རེད་དེ། ཡིན་ན་ཡང་དེ་བར་དེ་ལ་ང་ཚོ་བྱེད་དགོས་ཡ་མང་པོ་ཡོད་རེད། ཉན་རྩལ་ཡོད་རེད། འཆད་རྩལ་ཡོད་རེད། དེ་ནས་ཡང་འཆད་རྩལ་ཟེར་བའི་སྐབས་རེ་སྐབས་རེ་ཁྱེད་རང་ཚོ་ངེད་ཀྱི་བརྗོད་གཞི་སྤྲད་ནས་སྐར་མ་གཅིག་གཉིས་བཤད་དེ་འདྲ་ཡོད་རེད། དེ་ཡང་འགྲོ་ཡ་རེད། ད་དེ་རིང་ཉན་རྩལ་དང་པོ་དེ་བཏང་ཡ་ཡིན། དེ་རིང་ག་རེ་ཟེར་ན་འདིའི་ནང་ལ་ངས་ཀྱི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དུམ་མཚམས་ཅིག་དཔེ་མི་སྲིད་ག་ལེ་ག་ལེ་བཞིན་ཐེངས་གསུམ་ཀློག་གི་རེད། དེ་ཀློག་ཚར་བའི་རྗེས་ལ་ཁྱེད་རང་ཚོ་དྲི་བ་རག་གི། དྲི་བ་བཞི་ལྔ་དྲུག་ག་ཚོད་ནས་དྲི་བ་དང་དྲི་བ་དེ་ལ་ལན་བརྒྱབ་ནས་ཁྱེད་རང་ཚུར་བཏང་ཡོང་རེ་རེད། དེ་ལ་ཨང་ཀི་བརྒྱ་ཆ་10བྱས་པ་གི་ཉན་རྩལ་གྱི་ཚོད་ལྟ་བཏང་ཡ་ཡིན། རྒྱུ་མཚན་དེ་ལ་བརྟེན་ནས་ད་ལྟ་ངས་བཀའ་སློབ་དེ་གཟབ་གཟབ་བྱས་ནས་ག་ལེ་ག་ལེ་བཞིན་ཐེངས་གསུམ་ཀློག་གི་རེད། ཡག་པོ་ཉན། ཡག་པོ་མ་ཉན་ན་ལན་རྒྱབ་ཐུབ་ཀྱི་མ་རེད་ད། ལན་རྒྱབ་མ་ཐུབ་པ་ཡིན་ན་ཀླད་ཀོར་རག་གི་རེད་དོ། ད་འདི་ནང་ལ་དྲི་བ་ལན་གཅིག་གཅིག་ཡོང་ཡ་གང་ཡོད་མ། ལན་གཅིག་པོ་གཅིག་རྐྱང་ཡོང་ཡ་གང་ཡོད་མ་རེད་ད། ཀློག་དེབ་ནང་གི་ཁྱེད་རང་ཚོ་དྲི་བ་ལན་བསྐུར་བ་ཡིན་ན་དེ་ཐབས་ཤེས་ལན་གཅིག་པ་འདྲ་བོ་ཡོང་སྲིད་པ་རེད་བ། ཡིན་ན་ཡང་འདི་ཉན་རྩལ་ལ་སོ་སོ་ཉན་ནས་རྩལ་ག་ཚོད་བསྟན་ཡོད་པ་དེ་རེད་མ་གཏོགས་རྐུ་མ་རྐུ་ཡ་ཟེར་ཡོད་མ་རེད་ད། འོ་རྒྱུ་མཚན་དེ་ལ་བརྟེན་ནས་ད་དང་པོ་དེ་ཐེངས་དང་པོ་དེ་ཀློག་ཡ་འགོ་བཙུགས་མཁན་ཡིན། ཐེངས་སུ་ཀློག་མཁན་ཞུ་ཡིན་པ། ད་ཕྱི་ལོ་1995ཟླ་བ་3པའི་ཚེས་16ཉིན་རྡ་སར་མི་མང་ལ་སྩལ་བའི་བཀའ་སློབ། བཀའ་སློབ་ཀྱི་མཚན་བྱང་དེ་ལ། བོད་མིའི་སྤྱི་དོན་དང་བཟང་སྤྱོད་ཀྱི་གོམས་གཤིས། ང་རང་ཚོ་བོད་སྤྱི་པའི་དོན་དག་ཡིན་ན་ཡང་བདེན་མཐའ་གསལ་ལ་ཉེ་བ་ལྟ་བུ་རེད། བྱམས་བརྩེའི་རྩ་བར་གྱུར་པའི་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ལ་འཛམ་བུ་གླིང་འདིའི་སྒང་ལ་དོ་སྣང་ཆེན་པོ་བྱེད་བཞིན་ཡོད། བྱམས་བརྩེ་ཟེར་བ་འདི་ཕྱི་པ་དང་ནང་པ། ཆོས་ཡོད་མེད་ཚང་མར་ཕན་ཐོགས་ཡོད་པ་དང་། དགོས་མཁོ་ཡོད་པ་ཞིག་ཡིན་སྟབས། དེས་འགྲོ་བ་མི་སྤྱི་ལ་ཕན་ཐོགས་ཡོད་པས་མ་ཚད། སྲོག་ཆགས་གྲོག་འབུ་ཚུན་ཆད་ལ་ཡང་ཕན་ཐོགས་ཡོད་པ་དང་། ཁོར་ཡུག་སྲུང་སྐྱོབ་ལའང་ཕན་ཐོགས་ཡོད་པ་ཞིག་རེད། དེ་ལྟ་བུའི་ཐོག་ནས་འཛམ་གླིང་འདིའི་མི་ཚོས་དོ་སྣང་བྱེད་པའི་སྐབས་འདིར་ང་ཚོས་ལྷག་པར་དུ་ཡང་གཟབ་གཟབ་གནང་རྒྱུ་གལ་ཆེན་པོ་འདུག་གཞན་གྱིས་དོ་སྣང་མེད་པའི་སྐབས་ལ་ང་རང་ཚོས་ལྷོད་ཡངས་ཕྱིན་ན་ཡང་ཐལ་ཆ་དེ་ཙམ་མེད་ཀྱང་། གཞན་གྱིས་དོ་སྣང་བྱེད་པའི་གནས་སྐབས་ལ་ང་རང་ཚོས་སྤུས་དག་པོ་བྱེད་རྒྱུ་དེ་ཤིན་ཏུ་གལ་ཆེན་པོ་འདུག་མདོར་ན་ང་རང་ཚོ་བོད་པའི་སྤྱི་ཚོགས་གང་དུ་ཡིན་ནའང་སོ་སོའི་ཕ་མེས་ནས་ཡོད་པའི་ཡ་རབས་བཟང་སྤྱོད་ཀྱི་གོམས་གཤིས་འདི་ང་ཚོའི་ཁྱད་ནོར་ཡིན། ཐེངས་དང་པོ། ད་ཐེངས་གཉིས་པ། ཕྱི་ལོ་1995སྤྱི་ཟླ་3པའི་ཚེས་16ཉིན་རྡ་སར་མི་མང་ལ་སྩལ་བའི་བཀའ་སློབ། བོད་མིའི་སྤྱི་དོན་དང་བཟང་སྤྱོད་ཀྱི་གོམས་གཤིས། ང་རང་ཚོ་བོད་པའི་སྤྱི་ཚོགས་འམ་བོད་པའི་སྤྱི་དོན་ཡིན་ན་ཡང་བདེན་མཐའ་གསལ་ལ་ཉེ་བ་ལྟ་བུ་རེད། བྱམས་བརྩེའི་རྩ་བར་གྱུར་པའི་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ལ་འཛམ་གླིང་འདིའི་སྒང་ལ་དོ་སྣང་ཆེན་པོ་བྱེད་བཞིན་ཡོད། བྱམས་བརྩེ་ཟེར་བ་འདི་ཕྱི་པ་དང་ནང་པ། ཆོས་ཡོད་མེད་ཚང་མར་ཕན་ཐོགས་ཡོད་པ་དང་། དགོས་མཁོ་ཡོད་པ་ཞིག་ཡིན་སྟབས། དེས་འགྲོ་བ་མི་སྤྱི་ལ་ཕན་ཐོགས་ཡོད་པས་མ་ཚད། སྲོག་ཆགས་གྲོག་འབུ་ཚུན་ཆད་ལའང་ཕན་ཐོགས་ཡོད་པ་དང་། ཁོར་ཡུག་སྲུང་སྐྱོབ་ལ་ཡང་ཕན་ཐོགས་ཡོད་པ་ཞིག་རེད། དེ་ལྟ་བུའི་ཐོག་ནས་འཛམ་གླིང་འདིའི་མི་ཚོས་དོ་སྣང་བྱེད་པའི་སྐབས་འདིར་ང་ཚོས་ལྷག་པར་དུ་ཡང་གཟབ་གཟབ་གནང་རྒྱུ་གལ་ཆེན་པོ་འདུག་གཞན་གྱིས་དོ་སྣང་མེད་པའི་སྐབས་ལ་ང་རང་ཚོ་ལྷོད་ཡངས་ཕྱིན་ན་ཐལ་ཆ་དེ་ཙམ་མེད་ཀྱང་། གཞན་གྱིས་དོ་སྣང་བྱེད་པའི་གནས་སྐབས་ལ་ང་རང་ཚོས་སྤུས་དག་པོ་བྱེད་རྒྱུ་དེ་ཤིན་ཏུ་གལ་ཆེན་པོ་འདུག་མདོར་ན་ང་རང་ཚོ་བོད་པའི་སྤྱི་ཚོགས་གང་དུ་ཡིན་ན་ཡང་སོ་སོའི་ཕ་མེས་ནས་ཡོད་པའི་ཡ་རབས་བཟང་སྤྱོད་ཀྱི་གོམས་གཤིས་འདི་ང་ཚོའི་ཁྱད་ནོར་རེད། ད་ཐེངས་གསུམ་པའང་མཐའ་མ་དེ། ཕྱི་ལོ་1995ཟླ་བ་3པའི་ཚེས་16ཉིན་རྡ་སར་མི་མང་ལ་སྩལ་བའི་བཀའ་སློབ། བོད་མིའི་སྤྱི་དོན་དང་། བཟང་སྤྱོད་ཀྱི་གོམས་གཤིས། ང་རང་ཚོ་བོད་པའི་སྤྱི་དོན་ཡིན་ན་ཡང་བདེན་མཐའ་གསལ་ལ་ཉེ་བ་ལྟ་བུ་རེད། བྱམས་བརྩེའི་རྩ་བར་གྱུར་པའི་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ལ་འཛམ་བུ་གླིང་འདིའི་སྒང་ལ་དོ་སྣང་ཆེན་པོ་བྱེད་བཞིན་ཡོད། བྱམས་བརྩེ་ཟེར་བ་འདི་ཕྱི་པ་དང་ནང་པ། ཆོས་ཡོད་མེད་ཚང་མར་ཕན་ཐོགས་ཡོད་པ་དང་། དགོས་མཁོ་ཡོད་པ་ཞིག་ཡིན་སྟབས་དེས་འགྲོ་བ་མི་སྤྱི་ལ་ཕན་ཐོགས་ཡོད་པས་མ་ཚད་སྲོག་ཆགས་གྲོག་འབུ་ཚུན་ཆད་ལ་ཡང་ཕན་ཐོགས་ཡོད་པ་དང་། ཁོར་ཡུག་སྲུང་སྐྱོབ་ལའང་ཕན་ཐོགས་ཡོད་པ་ཞིག་རེད། དེ་ལྟ་བུའི་ཐོག་ནས་འཛམ་གླིང་འདིའི་མི་ཚོས་དོ་སྣང་བྱེད་པའི་སྐབས་འདིར་ང་ཚོས་ལྷག་པར་དུ་ཡང་གཟབ་གཟབ་གནང་རྒྱུ་གལ་ཆེན་པོ་འདུག་གཞན་གྱིས་དོ་སྣང་མེད་པའི་སྐབས་ལ་ང་རང་ཚོ་ལྷོད་ཡངས་ཕྱིན་ན་ཡང་ཐལ་ཆ་དེ་ཙམ་མེད་ཀྱང་། གཞན་གྱིས་དོ་སྣང་བྱེད་པའི་སྐབས་ལ་ང་རང་ཚོས་སྤུས་དག་པོ་བྱེད་རྒྱུ་འདི་ཤིན་ཏུ་གལ་ཆེན་པོ་འདུག་མདོར་ན་ང་རང་ཚོ་བོད་པའི་སྤྱི་ཚོགས་གང་དུ་ཡིན་ནའང་སོ་སོའི་ཕ་མེས་ནས་ཡོད་པའི་ཡ་རབས་བཟང་སྤྱོད་ཀྱི་གོམས་གཤིས་འདི་ང་ཚོའི་ཁྱད་ནོར་རེད། ཐུགས་རྗེ་གནང་། ད་ཐེངས་གསུམ་ཀློག་ཟིན་པ་ཡིན། ད་འདི་དང་ཆབས་ཅིག་ཏུ་དྲི་བ་བཏང་ཡོང་གི་ཡིན། དྲི་བ་དེ་ལ་ལན་བསྐྱོན་ནས་ཚུར་ལམ་སང་ཆུ་ཚོད་ཕྱེད་ཀ་སྐར་མ་30་40མ་འགོར་གི་མ་རེད། འོ་སྐར་མ་30་40ཞིག་ཡོད་རེད། ཕལ་ཆེར་40སྤྲད་ཡོད་བསམ་བྱུང་དུས་ཚོད་དེ། དེ་ནི་འགོར་ཡ་ཡོད་མ་རེད། ཉན་ཡོད་པ་ཡིན་ན་སྐར་མ་15་20ནང་ལན་རྒྱབ་ཐུབ་ཡ་ཡོད་རེད། ད་རྐུན་མ་རྐུ་ཡ་གི་ཐབས་ཤེས་བྱས་བསྡད་ན་ཧ་གོ་མ་རེད་བ། ཡང་གཅིག་དང་གཅིག་དང་གཅིག་པ་ཡང་ལན་གཅིག་པ་ཡོང་ཡ་ཡོད་མ་གཏོགས་གོང་དུ་ཞུས་ཡིན། བྱས་ཙང་ཚང་མ་ཡག་པོ་གསན་ཡོད་པའི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཡིན་པ་ཡིན་ཙང་ཚང་མ་ཡག་པོ་གསན་ཡོད་པའི་རེ་བ་ཞུ་ཡོད། འདི་མཚམས་འཇོག་ཞུ་ཡིན། ཚང་མ་ཐུགས་རྗེ་གནང་།